ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་པར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་བརྒྱུད་ནས་ལྷན་རྒྱས་ང་ཚོ་ཨིན་ཇི་ནང་གི་བརྡ་སྤྲོད་ཡོད་རེད་བ། བརྡ་སྤྲོད་རྨང་གཞི་ད་འགྲོ་སྟངས་ག་འདྲ་འདྲ་བོ་ཞིག་ཡིན་པ་ལབ་ཅིག་སྐོར་ལ་གཟིགས་ཡས་ཡིན། ཟེར་དུས་ཙམ་པ་ལ་ལྷན་རྒྱས་སོ་སོ་ད་སློབ་གྲྭ་འགྲོ་གི་ཡོད་ན་ཡང་རེད། སློབ་གྲྭ་ཐོན་ཚར་ཆོག་ཡིན་ན་ཡང་རེད། ངའི་བརྙན་ཐུང་བརྒྱུད་ནས་ཨིན་ཇི་སྦྱང་གི་ཡོད་པ་ཡིན་ན་ཡང་རེད། ད་ཚང་མ་ལ་ཅིག་ཕན་ཐོགས་ཡས་ཀྱི་བརྙན་ཐུང་འདྲ་བོ་ཅིག་ངེད་ཀྱིས་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ཟེར་དུས་ཙམ་པ་ལ་ང་ཚོ་ད་དེ་རིང་ག་རེ་ག་རེ་སྐོར་ལ་སྦྱང་ཡ་རེད་ཞུས་པ་ཡིན་ན། Basic parts of speech ག་རེ་ག་རེ་རེད། Noun, pronoun ལབ་ཡོད་རེད་བ། ད་དེ་ནས་ང་ཚོ་basic tenses ར། Past, present, future ལབ་ནས་བཤད་ཀྱི་རེད་ར། ད་དེ་ནས་word order, subject, verb, object ལབ་ནས་བཤད་ཀྱི་རེད་ར། ད་དེ་ཚོ་ག་རེ་རེད་ལབ་ཞུ་ར། དེ་ཚོ་ཚང་མ་སྐོར་ལ་དེ་རིང་བརྙན་ཐུང་འདི་ནང་ལ་འགྲོ་སྟངས་ག་འདྲ་འདྲ་བོ་ཅིག་ཡིན་པ་ལབ་དེ་སྐོར་ལ་བཤད་ཡ་ཡིན། གལ་སྲིད་ལྷན་རྒྱས་སོ་སོ་ད་འདི་སྐོར་ལ་ཅིག་ཤེས་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གཉིས་གཉིས་བཏང་གི་ཡོད་རེད། གལ་སྲིད་ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཆེ་ནལ་ཐོག་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་རེད། ལགས་སོ། ད་ངོ་སྤྲོད་མང་པོ་མེད་པའི་ཐོག་ནས་བརྙན་ཐུང་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་དང་པོ་ཉིད་ལ་ང་ཚོ་ག་རེ་ལྟ་གི་ཡིན་ཞུས་པ་ཡིན་ན། Basic parts of speech བརྗོད་པ་གཅིག་གི་ཆ་ཤས་ལབ་ཡོད་རེད་བ། ད་བརྗོད་པ་གཅིག་གི་ཆ་ཤས་ང་ཚོ་གི་བརྒྱད་ཡོད་པ་དེ་འདི་ཉིད་ལ་བརྙན་ཐུང་ཞིབ་ཕྲ་བྱས་ནས་བཟོས་ཡོད་རེད་བ། ནས་ད་རེས་ད་ང་ཚོ་གི་ཚང་མ་མཉམ་དུ་ཅིག་སྦྱང་གི་ཡོད་རེད་བ། འདི་ནང་ལ་དང་པོ་ང་ཚོ་གི་ག་རེ་ལབ་ཡོད་ལབ་ན། Noun རེད་བ། Noun ལབ་དུས་ཙམ་པ་མིང་ཚིག་ད་མིང་ཡོད་ཀྱོག་གི་ཅ་ལག་ཚང་མ་ལ་ང་ཚོ་noun ལབ་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། Noun, naming word རེད། Name of a person, place, things, animals ག་རེ་ཡིན་པ་ཡིན་ན་ཡང་། ཨ་མ་ལབ་རྒྱུ་འདྲ་བོ་མི་རེད་བ། ཅ་ལག་ཡིན་པ་ཡིན་ན་ཀབ་ལབ་རྒྱུ་འདྲ་བོ། སེམས་ཅན་ཡིན་པ་ཡིན་ན་dog ལབ་རྒྱུ་འདྲ་བོ། ས་ཆ་ཡིན་པ་ཡིན་ན་school ལབ་རྒྱུ་འདྲ་བོ། དེ་གའི་ཚང་མ་ང་ཚོ་noun བྱས། ད་མཚམས་མཚམས་ང་ཚོ་noun ཚང་མ་དཔེར་ན་ཆ་བཞག་པ་ཡིན་ན། ང་མིང་ལ་སྐྱིད་འཛོམས་ཡིན་ན། ངེད་ཀྱིས་ང་ཕ་གི་ལ་འགྲོ་ཡ་ཡིན་ལབ་རེད་བ། སྐྱིད་འཛོམས་ཕ་གི་ལ་འགྲོ་གི། སྐྱིད་འཛོམས་སྐྱིད་འཛོམས་ལབ་ནས་བེད་སྤྱོད་བྱེད་དེ་མ་རེད་བ། དེ་འདྲའི་ང་ཚོ་མིང་ཚབ་བེད་སྤྱོད་བྱེད་ཀྱི་རེད་བ། མིང་ཚབ་ལ་ང་ཚོ་ག་ལབ་ཡོད་ལབ་ན་pronoun། Pronoun ཟེར་དུས་ཙམ་པ་བུ་གི་pronoun ལ་he། བུ་མོ་གི་pronoun ཡིན་ན་she རེད་བ། མིང་ཚབ་བྱེད་དགོས་ཡོད་ན། དཔེར་ན་ཆ་བཞག་ན་བུ་འཇིགས་མེད་ལབ་བྱུང་ན། འཇིགས་མེད་འདི་བྱེད། འཇིགས་མེད་ཕ་གི་བྱེད། འཇིགས་མེད་འདི་ཟ་འདི་ཟ་མ་ལབ་ཡ་ཚབ་ལ། དང་པོ་འཇིགས་མེད་ལབ་པ་ཡིན་ན་རྗེས་ལ་he, he ལབ་ནས་བེད་སྤྱོད་བྱེད་ཆོག་རེད་བ། གཅིག་པ་གཅིག་རྐྱང་སྒྲོལ་མ་འདྲ་བོ་ཡིན་ན་she ལབ་ཡོད་རྒྱུ། ད་སེམས་ཅན་དང་ཅ་ལག་ཡིན་ན་འདི་གའི་གི་མིང་ཚབ་ལ་ང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་ལབ་ན་it ལབ་དེ། ལབ་དུས་ཙམ་པ་he, she, it ལབ་རྒྱུ་ཚང་མ་ག་རེ་ཆགས་སོང་། གཅིག་ཚིག་རེད་འདུག་ཨ། ད་དེ་ནས་ང་ཚོ་ཡང་མིང་ཚབ་མང་ཚིག་ཡང་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ལབ་འགྲོ་ལ་we ལབ་རེད་བ། དེ་ནས་ཁོ་ཚོ་ལབ་དེ་ལ་they། དེ་གའི་ང་ཚོ་མིང་ཚབ་བྱས། ད་མིང་ཚབ་བྱས་ལ་ང་ཚོ་pronoun བྱས་ལ་ག་རེ་ལབ་ཀྱི་རེད་ཞུས་པ་ཡིན་ན་verb བྱ་ཚིག་རེད། ད་བྱ་ཚིག་ད་དཔེ་ལས་སླ་པོ་རེད་བ། ཟ་ཡ། ཅིག་eat, drink, sleep, read, write, teach ལབ་རྒྱུ་ཚང་མ་ང་ཚོ་ག་རེ་རེད་ལབ་ན་verb རེད་བ། བྱ་ཚིག་རེད་བ། དེ་གའི་ལ་ང་ཚོ་གི་verb ལབ་ཀྱི་ཡོད་བྱས། ད་verb བྱས་ལ་ང་ཚོ་ག་རེ་ལབ་ན་adjective། ད་adjective ལབ་དུས་ཙམ་པ་ལ་ལྷན་རྒྱས་ཚོ་གིས་ཏིས་དོ་སྣང་བྱེད་དགོས་རེད་བ། མང་ཆེ་བ་ཅིག་adjective དང་adverb གཉིས་ཏིས་འཁྲུག་གི་རེད་བ། Adjective ལབ་དུས་ག་རེ་ལབ་ན་adjective གིས་ཅིག་ང་ཚོ་ནམ་རྒྱུན་ཁྱད་ཆོས་སྟོན་གྱི་རེད་ལབ་ཀྱི་ཡོད་རེད་བ། དེ་གིས་ག་རེ་འགྲེལ་བཤད་རྒྱབ་ཀྱི་རེད་ལབ་ན། མིང་ཚིག་གཅིག་གི་སྐོར་ལ་འགྲེལ་བཤད་རྒྱབ་ཀྱི་རེད་ད། ད་དཔེར་ན་ཆ་བཞག་ན་དྲི་བ། Which kind of, how many, ག་ཚོད་འདུག་ག་རེ་རེད་འདུག་སུ་འདུག་ལབ་འགྲོ་གི་ཡོད་རེད་བ། དེ་དུས་དྲི་བ་ཨེ་འདྲ་འདྲ་བོ་ཅིག་སླེབས་དུས་ཙམ་པ་ལ་ང་ཚོ་adjective བེད་སྤྱོད་བྱེད་ཀྱི་ཡོད་རེད་ད། ད་adjective ཚིག་ག་རེ་ག་རེ་ཡོད་རེད་ལབ་པ་རེད་ཅེ་ན། Old, new རེད་བ། Beautiful ལབ་འགྲོ། དེ་གའི་ཚང་མ་adjective བྱས། ད་དེ་ནས་ང་ཚོ་གི་མར་adverb འགྲོ་དུས་ཙམ་པ་ལ་ག་རེ་ཡོད་ལབ་ན། Adverb གིས་ག་རེ་འགྲེལ་བཤད་རྒྱག་གི་རེད་ཞུས་པ་ཡིན་ན། Adverb གིས་ཅིག་ཡང་ན་ཁྱད་ཆོས་adjective འགྲེལ་བཤད་རྒྱག་གི་རེད། ཡང་ན་verb འགྲེལ་བཤད་རྒྱག་གི་རེད། བྱ་ཚིག་འགྲེལ་བཤད་རྒྱག་གི་རེད་ད། ཨ་ནི་མང་ཆེ་བ་ཁྱད་ཆོས་adverb གིས། Sorry, ཁྱད་ཆོས་མ་རེད་ད། Adverb གི་ཚིག་དེ་གའི་ཚང་མ་ག་རེ་ལབ་ཀྱི་རེད་ལབ་པ་རེད་ཅེ་ན། ly ལི་ལ་རྫོགས་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན། ད་འདི་ངས་ལབ་སོང་བ་ར། Adverb གིས་ཅིག་བྱ་ཚིག་verb ཡང་ན་adjective འགྲེལ་བཤད་རྒྱག་གི་རེད་ལབ་སོང་བ་ར། དཔེར་ན་ཆ་བཞག་ན། ཁོ་དཔེ་མགྱོགས་པོ་རྒྱུག་གི་འདུག་ལབ་ཀྱི་ཡོད་རེད་བ། He runs really fast. Fast ལབ་དུས་ཙམ་པ་ག་རེ་འགྲེལ་བཤད་རྒྱག་སོང་། Run རྒྱུག་གི་དེ་དཔེ་མགྱོགས་པོ་རྒྱུག་གི་རེད་ལབ་དེ་འགྲེལ་བཤད་རྒྱབ་ཀྱི་འདུག་ཨ་ར། ཡང་མཚམས་མཚམས་ང་ཚོ་གི་adverb དཔེར་ན་ཆ་བཞག་ན་fast ལབ་དེ་ཁོ་ར་ག་འདྲ་འདྲ་བོ་ཅིག་ཡོད་ལབ་ན། He is fast ལབ་ན་ཁོ་མགྱོགས་པོ་འདུག་ལབ་སོང་བ་ར། ད་འདི་དུས་fast ལབ་དེ་ག་རེ་ཆགས་སོང་། ཁོ་ལ་འགྲེལ་བཤད་རྒྱག་སོང་བ། དེ་དུས་fast དེ་ག་རེ་ཆགས་ལབ་ན་adjective ཆགས། ད་འདི་fast ལབ་དེ་གི་ཁོ་adverb ག་དུས་ཆགས་ཀྱི་རེད། Adjective ག་དུས་ཆགས་ཀྱི་རེད་ལབ་འགྲོ། ད་གཞན་པ་ང་ཚོ་ནམ་རྒྱུན་ཅིག་adverb ག་འདྲ་ག་འདྲ་འགྲོ་ཡོད་ལབ་པ་རེད་ཅེ་ན། ly ལི་ལ་རྫོགས་ཀྱི་རེད་ལབ་སོང་བ། Slowly ར། Smartly, ཨ་ནི་carefully། དེ་གའི་ཚིག་ཚང་མ་ག་རེ་ཆགས་ཀྱི་ཡོད་ལབ་ན་adverb ཆགས་ཀྱི་ཡོད་རེད་ད། ད་adverb རྗེས་ལ་ང་ཚོ་གི་ཧ་གོ་དགོས་ཡ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། Preposition. Preposition ལབ་དུས་ཙམ་པ་ང་ཚོ་ག་རེ་ལབ་ན། ཚིག་ཕར་ཚུར་ཅིག་ མོ་ཌི་ཕའི་བྱེད་མཁན་ར། ཚིག་དེ་ཡག་རུ་བཏང་མཁན། ཕར་ཚུར་འབྲེལ་བ་སྟོན་མཁན་ལབ་ཀྱི་ཡོད་ར། དེ་དུས་ང་ཚོ་གི་པི་རི་པོ་ཟི་ཤན་བེད་སྤྱོད་བྱེད་ཀྱི་ཡོད་ད། དཔེར་ན་བྱས་ན། I am going to ས་ལུ་ག་ར་ལབ་པ་རེད་བྱས་ན་ང་ས་ལུ་ག་ར་ལ་འགྲོ་ཡ་ཡིན། I am going དང་ས་ལུ་ག་ར་གཉིས་ལ་འབྲེལ་བ་ག་རེ་ཡོད་དུས་སུ། TO, to ལབ་འགྲོ། དེ་གའི་ཚིག་དེ་ཚོ་ལ་ང་ཚོ་པི་རི་པོ་ཟི་ཤན་ལབ་ར། དཔེར་ན་ཆ་བཞག་ན། across, above, on, it, to ལབ་རྒྱུ་ཚང་མ་ག་རེ་ལབ་ན་པི་རི་པོ་ཟི་ཤན་ཆགས་ཡོད་ར། དེ་བྱས་ད་པི་རི་པོ་ཟི་ཤན་རྗེས་མ་ལ་ང་ཚོ་ཧ་གོ་དགོས་ཡ་གི་parts of speech གཅིག་ག་རེ་ལབ་པ་ཡིན་ན་ཀོན་ཇང་ཤན། ཀོན་ཇང་ཤན་ཟེར་དུས་ག་རེ་ཟེར་གྱི་ཡོད་ལབ་པ་ཡིན་ན། ཚིག་ཕྲད་གཉིས་ཚུར་ཅིག་བསྡུས་མཁན། ཡང་ན་ཚུར་མཉམ་དུ་ཁྲིད་ལེན་མཁན་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་ལ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན་ཀོན་ཇང་ཤན་ལབ་ཀྱི་ཡོད། དཔེར་ན་ཆ་བཞག་ན་ང་ཚོ་བོད་སྐད་ནང་ཡིན་ན་གང་ལྟར་ཡང་ལབ་འདྲ་བོ་དང་དེ་གའི་འདྲ་བོ་དང་། however, although ལབ་འདྲ་བོ་ཅིག་ཡོད་རེད་བ། དེ་གའི་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན་ཀོན་ཇང་ཤན། ད་ང་ཚོ་མཐའ་མ་གཅིག་ཤེས་དགོས་ཡ་ག་རེ་ཡོད་ལབ་ན་ཨར་ཊི་ཀལ། ཨར་ཊི་ཀལ་ལབ་དུས་ཙམ་པོ་AN the གི་འགྲོ་སྟངས་དེ་རེད་བ། AN the གི་འགྲོ་སྟངས་ཅིག་ཞིབ་ཕྲ་ལབ་པ་རེད་བ། འདི་ཡག་པོ་བྱས་ནས་ང་ཚོའི་གི་ཅེ་ནལ་ཐོག་ལ་ངེད་ཀྱི་བརྙན་ཐུང་འདི་ངེད་ལ་བཏང་ཡོད་རེད། ཨའི་ཀར་ལ་ངས་ལིང་བཞག་གོ། ལིང་སོགས་ཀྱི་རྗེས་ལ་འདི་ཅིག་གཟིགས་རོགས་གནང་དེ་རེད་བ། དུས་ཚོད་བྱུང་དུས་ཙམ་པོ་ལ་ད་བེ་སིག་ཅིག་ག་འདྲ་རོ་ཅིག་ཤེས་དགོས་ཡ་ག་འདྲ་ཡོད་ལབ་ན། A དང་N འདི་ག་རེ་ལབ་ན། ལྷན་རྒྱས་ཚོ་ཡི་སྐད་ཆ་གཅིག་གི་སྐོར་ལ་ཐེངས་མ་དང་པོ་བཤད་ཀྱི་ཡོད་ན་ཞིང་སོགས་ལབ་ཞིག་ད་ངས་རྟག་པར་ཞུས་བསྡད་ཡོད་རེད། ང་ཚོ་གི་ཞིང་ཤ་ཤེའོ་ཅིང་ཅེ་ཅེའོ་ཤིང་ཤ་ཤེའོ་ལབ་ཅོ་དེའི་གོ་བ་ལ་བེད་སྤྱོད་བྱེད་པ་ཡིན་ན། དེ་དུས་ང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ན། A དང་N གཉིས་འགྲོ་སྟངས། ད་A དང་N གོ་བ་ལ་འགྲོ་ལབ་ན། vowel sound ཡིན་ན་N སླེབས་ཀྱི་རེད། ཚིག་འདི་གི་སྒང་ལ། consonant sound ཡིན་ན་A སླེབས་ཀྱི་རེད་ལབ་ར། ད་གལ་སྲིད་ཅ་ལག་གཅིག་གི་སྐོར་ལ་ཐེངས་མ་གཉིས་པ་འགྲེལ་བཤད་རྒྱབ་ཀྱི་ཡོད་ན། དེ་དུས་ང་ཚོ་the བྲིས་དགོས་ཡོད་ར། དཔེར་ན་ཆ་བཞག་ན་ངེད་ཀྱིས། I saw a man. I saw a man ལབ་དུས་ངས་མི་གཅིག་མཐོང་སོང་ལབ་ར། མི་དེ་སྐོར་ལ་ཐེངས་མ་དང་པོ་བཤད་སོང་ང་། མི་གཅིག་མཐོང་སོང་ལབ་ནས། ཨ་ནི་ད་ཐེངས་མ་གཉིས་པ་མི་དེ་རང་སྐོར་ལ་བཤད་ཡ་ཡིན་ན། The man was wearing a hat. འོ་དེ་མི་དེ་གིས་ཞྭ་མོ་གཅིག་གྱོན་ཤག་ལབ་དུས་ངེད་ཀྱིས་the man ལབ་སོང་། ཁ་ཅིག་ན་འདི་གཉིས་ལ་འགྲེལ་བཤད་གཅིག་རྒྱག་ཚར་ར། འགྲེལ་བཤད་གཅིག་རྒྱག་དུས་ངེད་ཀྱིས་དང་པོ་དེ་རྒྱག་དུས་ཙམ་པོ་ལ་མི་དེ་ཧ་གོ་གོ་མ་རེད་བ། a ལབ་བྲིས་པ་བྱས། ད་འགྲེལ་བཤད་གཉིས་པ་རྒྱག་དུས་མི་དེ་སྐོར་ལ་ཐེངས་མ་གཉིས་ལ་གཅིག་བཤད་ཚར་ར། སོང་ཙང་the བྲིས་འགྲོ། འདི་ང་ཚོའི་ག་རེ་ལབ་ན། parts of speech, basic parts of speech གི་འགྲོ་སྟངས་འགྲོ་འདུག་ཕྱིན་བྱས། ལགས་སོ་ལྷན་རྒྱས། ད་རྗེས་མ་དེ་ལ་ང་ཚོ་ཊེན་སེ་དུས་ཀྱི་སྐོར་ལ་བཤད་ཀྱི་ཡིན། ད་ར་བེ་སིག་ཊེན་སེ་ཁ་ཤས་ཅིག་ལྟ་གི་ཡིན། ད་བེ་སིག་ཊེན་སེ་ལབ་དུས་ག་རེ་ག་རེ་ཆགས་ཀྱི་ཡོད་རེད། Present simple, past simple, future simple དེ་གསུམ་སྐོར་ལ་བཤད་ཀྱི་ཡིན། ད་ར་ད་མང་ཆེ་བ་ཅིག་ང་ཚོ་ག་རེ་ལབ་ཀྱི་རེད་ལབ་པ་རེད་ཅེ་ན། དེ་གའི་བེ་སིག་ཊེན་སེ་གསུམ་དེ་གའི་སིམ་པལ་དེ་གའི་གསུམ་ཤེས་པ་རེད་ཅེ་ན། ཨིན་ཇི་ང་ཚོ་ད་གང་ལྟར་གོ་བརྡ་སྤྲད་འགྲོ་ཅིག་རྒྱག་ཐུབ་ཀྱི་རེད་འགྲོ་ཅིག་ལབ་ཀྱི་རེད། ད་ར་ཡིན་ནའི་ད་ཨིན་ཇི་ནང་ལ་དེ་གསུམ་གཅིག་པོ་ཅིག་ཡིན་པ་མ་རེད་བ། དུས་ཀྱི་སྐོར་ལ་ངེད་ཀྱིས་བརྙན་ཐུང་ཆུ་ཚོད་1་བྱས་ནས་ཚང་མ་མཉམ་དུ་ཡོད་རྒྱུ་བྱས་ཕྱོགས་བསྡུས་བྱས་ནས་བཟོས་ཡོད་རེད། ཡང་སོ་སོ་སོ་དུས་སོ་སོ་སོ་འདས་པ་མ་འོངས་པ་ད་ལྟ་བ་ལ་ནི་ཁག་ཁག་ཡང་བཟོས་ཡོད་རེད། དེ་གའི་ཚང་མ་ང་ཚོ་ཅེ་ནལ་ཐོག་ལ་ཡོད་རེད། ངས་དེ་ཨའི་ཀར་ལ་ལིང་བཞག་རོགས། ལྷན་རྒྱས་ཚོ་ཡི་ཅེ་ནལ་དུས་ཚོད་ཅིག་བྱུང་བ་ཡིན་ན་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡོད་རེད། ད་ད་རིང་ང་ཚོ་འདི་གའི་ཊེན་སེ་བེ་སིག་གསུམ་འདི་ལྟ་གི་ཡིན། ད་དང་པོ་ཉིད་ལ་སིམ་པལ་པི་རེ་ཛེན་ཊི་ག་པ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ག་དུས་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་དང་པོ་ང་ཚོས་ཀྱི་སིམ་པལ་པི་རེ་ཛེན་ཊི་འདི་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ལབ་ན། དང་པོ་འདི་ཧེ་བིཊ། གོམས་གཤིས་སྐོར་ལ་སྐད་བཤད་དུས་ཙམ་པོ་ལ། ད་གོམས་གཤིས་ལབ་དུས་ཙམ་ང་ཞོགས་པ་ག་དུས་རྟག་པར་ཡར་ལངས་པ་ད་ར་བྷི་ལེག་ཀོ་ཧྥི་ཡིན་གཅིག་མིན་གཅིག་ཅིག་བཏུང་དགོས་འདུག་ད་ར། ད་ངེད་ཀྱིས་ག་རེ་ལབ་ཆོག་གི་རེད་ལབ་པ་རེད་ཅེ་ན། I drink black coffee every morning. ང་ཞོགས་པ་རྟག་པར་བྷི་ལེག་ཀོ་ཧྥི་བཏུང་གི་ཡོད། I drink ལབ་སོང་བ་ར། བེ་སིག་དེ་པི་རེ་ཛེན་ཊི་སིམ་པལ་ལབ་སོང་བ། འདི་བྱས། ད་གཉིས་པ་དེ་ཡང་ག་དུས་བེད་སྤྱོད་བྱས་ཡོད་ཞུས་པ་ཡིན་ན། ལྷན་རྒྱས་ཚོ་གིས་ཅིག་དུས་ཚོད་སྐོར་ལ་བཤད་ཀྱི་ཡོད་ན། སི་ཀེ་ཇུལ་འདྲ་བོ་ཅིག་སྐོར་ལ་བཤད་ཀྱི་ཡོད་ན། ངེད་ཀྱིས་ད་འདི་ལབ་དུས་ཙམ་པོ་ལ་མེ་འཁོར་ཡོད་ར། ཊེ་རེན་ཆུ་ཚོད་5་པ་ལ་འགྲོ་གི་འདུག་ལབ་ན། The train leaves at 5 PM. མེ་འཁོར་ཆུ་ཚོད་5་པ་ལ་འགྲོ་གི་འདུག་ལབ་ཀྱི་ཡོད་ར། དེ་འདྲ་འགྲོ། ཡང་ཅིག་ག་རེ་ག་དུས་བེད་སྤྱོད་བྱེད་ཆོག་ཞུས་པ་ཡིན་ན། ལྷན་རྒྱས་ཚོ་གིས་ང་ཚོ་ཚང་མ་ད་ཅིག་དངོས་ཡོད་གནས་ཚུལ་བདེན་པ་ཡིན་པ་ལབ་ཀྱི་ཡོད་ར། དེ་དུས་ཙམ་པོ་ང་ཚོ་ག་རེ་ཡོད་ལབ་ན། ཡང་པི་རེ་ཛེན་ཊི་སིམ་པལ་རང་བེད་སྤྱོད་བྱས་ཡོད་ར། The ice is cold. ར། འཁྱག་པ་གྲང་མོ་རེད་ལབ་འགྲོ། ད་ཉི་མ་ཤར་ནས་ཤར་གི་རེད། The sun rises from the east. དེ་དུས་ང་ཚོ་གིས་ག་རེ་པི་རེ་ཛེན་ཊི་སིམ་པལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་བྱས། ད་ང་ཚོ་གིས་འདི་ཟེར་དུས་ཙམ་པོ་ལ་ད་པ་སི་ཊི་སིམ་པལ་ག་དུས་བེད་སྤྱོད་བྱེད་དགོས་ཡོད་རེད། ལྷན་རྒྱས་ཚོ་གིས་ལས་ཀ་གཅིག་དུས་འདས་པ་ནང་བྱས་ཚར་བ་འདྲ་བོ་ཅིག་ན་པ་སི་ཊི་སིམ་པལ་བེད་སྤྱོད་བྱེད་དགོས་ཡོད་རེད་ལབ་ཡོད་རེད་བ། ཡིན་ན་ཡང་ད་པ་སི་ཊི་ལ་ཡང་པ་སི་ཊི་གི་བྱ་ཚིག་ཅིག་ཡོད་རེད་བ། འདི་ལ་ཡང་ད་གཉིས་ཡོད་རེད། ད་འདི་གི་ང་ཚོ་གི་རེ་གུ་ལར་ཝརབ་དང་ཨི་རེ་གུ་ལར་ཝརབ་ལབ་ནས་བཤད་ཀྱི་ཡོད་རེད་བ། ནམ་རྒྱུན་འགྲོ་སྟངས་གཅིག་དང་གཅིག་ནམ་རྒྱུན་འགྲོ་སྟངས་མ་ཡིན་པ་ལབ་ཀྱི་ཡོད་རེད་བ། ད་ནམ་རྒྱུན་འགྲོ་སྟངས་འདི་ག་རེ་ལབ་ན་ལྷན་རྒྱས་ཚོ་གིས་ཧ་གོ་དགོས་རེད། མང་འདས་པའི་ཚིག་མང་ཆེ་བ་ཅིག་ག་འདྲ་ཡོད་རེད་ན། ED ལ་རྫོགས་ཀྱི་འདུག walked, stopped, talked ལབ་འགྲོ་འདུག་ར། ED ལ་རྫོགས་ཀྱི་འདུག་དེ་གའི་ཚིག་དེ་ཚོ་ང་ཚོ་ག་རེ་ལབ་ན་རེ་གུ་ལར་ཝརབ། ཅིག་ནམ་རྒྱུན་ནས་འགྲོ་སྟངས་ཀྱི་བྱ་ཚིག་ལབ་ཀྱི་ཡོད་རེད། ད་དཔེར་ན་འདི་འདྲ་འདྲ་བོ་ཞིག་ལབ་པ་ཡིན་ན་དཔེ་ལས་སླ་པོ་ཡོད། I walked, he stopped, she talked ལབ་རྒྱུ་འགྲོ་ཡོད་རེད། ད་irregular form of verb དེ་ག་འདྲ་ཆགས་ཀྱི་ཡོད་ལབ་ན། eat ལབ་ན་ཟ་བ་ལབ་རེད། ཟ་ཚར་ན་ང་ཚོ་གིས་ཟས་པ་ལ་ate ལབ་འདུག drink ལབ་ན་བཏུང་བ་རེད། བཏུང་ཚར་ན་drank ལབ་འདུག Sleep, slept ལབ་འདུག་ད་དེ་ཚོ་ག་རེ་རེད་འདུག ED ལ་རྫོགས་མི་འདུག་སོ་སོ་སོ་ཚིག་འདུག་ཨ་ར། ད་དེ་འདྲའི་འདྲ་བོ་ཡིན་དུས་ང་ཚོ་གིས་ད་བྱེད་ཡ་གཞན་པ་ཡོད་མ་རེད། དེ་ཚོ་ངག་ཐོག་ཟིན་མེད་རེད། ཡང་ན་དེབ་མང་པོ་མང་པོ་ཀློག་ནས་སོ་སོ་ཤེས་པ་བྱས་ར། Irregular དེ་ཚོ་སོ་སོ་སྦྱང་དགོས་ཡོད་འགྲོ་ཅི་ཡོད་རེད་དོ། དེ་འདྲའི་འདྲ་བོ་ཅིག་ཆགས། ད་དེ་གིས་ང་ཚོ་ག་རེ་past simple ཆགས་སོང་། ད་གསུམ་པ་དེ་ལ་future simple། མ་འོངས་པ་ལ་ཅིག་གལ་སྲིད་ལྷན་རྒྱས་ཚོ་གིས་ལས་ཀ་ཅིག་བྱེད་ཡ་ཡིན་ན་future simple རང་རྒྱག་ད་འདི་ནང་གཞན་པ་གལ་ཐེ་བ་དམིགས་བསལ་གལ་དགོས་ཀྱི་ཡོད་མ་རེད། Will སྦྱར་དགོས་ཡོད་རེད་བྱ་ཚིག་གི་སྒང་ལ། ཨ་ནི་ད་དཔེར་ན་ཆ་བཞག་ན་will verb གི་བྱ་ཚིག་གི་སྒང་ལ་will བྲིས་དགོས་ཡོད་རེད། དེ་ཙམ་པོ་ང་ས་ལུ་ག་ར་ལ་རྗེས་ལ་འགྲོ་ཡ་ཡིན་ན་I will go to Salugara at evening ར། In the evening, sorry. ད་ང་ས་ལུ་ག་ར་ལ་ཕྱི་དྲོ་འགྲོ་ཡ་ཡིན། In the morning, in the afternoon, in the evening ནས་preposition དང་article གི་འགྲོ་སྟངས་ཆགས་ར། At ལ་ལིང་མ་ར། ངས་ག་ནས་at ཤོར་སོང་གོ་འདི་ར། In the ལ་འདི་ར། I will do this. ངས་ཀྱི་འདི་རྗེས་ལ་བྱེད་དགོས་ལབ་ཀྱི། Will ལ་སོ་ནི་མ་འོངས་པ་ལ་སྐད་བཤད་དགོས་ར། དེ་ང་ཚོ་གི་basic tenses གསུམ་གྱི་འགྲོ་སྟངས་བྱས། ལགས་སོ་ལྷན་རྒྱས། ད་དེ་རྗེས་མ་དེ་ལ་ང་ཚོ་གི་word order ཚིག་གི་གོ་རིམ་ལབ་དེ་ལྟ་གི་ཡིན་འདིར་བ། ཨིན་ཇིའི་ནང་ལ་ད་ཡིན་གཅིག་བརྗོད་པ་གཅིག་ནང་ལ་ཚང་དགོས་ཡ་ཅིག་ག་རེ་ཡོད་རེད་ལབ་རེད་ཅེ་ན། ང་ཚོ་ལ་subject བྱེད་པ་པོ་གཅིག་དགོས་ཡོད་རེད། དེ་ནས་verb བྱ་ཚིག་གཅིག་དགོས་ཡོད་རེད། དེ་ནས་ང་ཚོ་object གཅིག་དགོས་ཡོད་རེད་བ། བྱེད་པ་པོ་ལབ་དུས་ཙམ་པོ་དེ་མིང་ཚིག་དང་མིང་ཚབ་ག་རེ་ཡིན་ན་ཡིན་ཆོག་གི་རེད་བ། མིང་ཚིག་ལབ་ཟེར་ན་ང་ཚོ་གི་དེ་ནང་ལ་སེམས་ཅན། ཅ་ལག་ཁྱི། ཞི་མི། ད་མི་ག་རེ་ཡིན་ནའི་སླེབས་ཆོག་གི་རེད་ར། ཨ་ནི་verb ལབ་ན་བྱ་ཚིག་རེད་ར། Action word ཅིག་དགོས་ར། དེ་ནི་object ལ་ཡང་མགོ་ནས་རང་འཇགས་noun pronoun ག་རེ་ཡང་སླེབས་ཆོག་སླེབས་ན་ཡང་འགྲིག་གི་རེད་ར། ཟེར་དུས་ཙམ་པ་ཡང་འདི་ནང་ལ་གི་ཅིག་ཅ་ལག་གི་མིང་། ས་ཆ་གི་མིང་། སེམས་ཅན་གྱི་མིང་། མི་གི་མིང་ག་རེ་སླེབས་པ་རེད་ཅེ་ནའི་ཨ་ནི་མིང་ཚབ་འདི་པ་བས་ར། དེ་གས་ག་རེ་སླེབས་ན་ཡང་འགྲིག་གི་རེད། ད་འདི་ནང་ལ་ངས་དཔེར་བརྗོད་ཞུས་པ་ཡིན་ན། She smiled at a boy. མོས་ཀྱིས་བུ་གཅིག་ལ་གད་མོ་ཤོར་སོང་ལབ་པ་རེད་ཅེ་ན། She ལབ་དེ་ང་ཚོ་གི་subject བྱེད་པ་པོ་ཆགས་སོང་། བྱ་ཚིག་དེ་ག་རེ་ཆགས་སོང་། Smiled དེ་འདས་ཚིག་ནང་དུ་ED བྲིས་འདུག regular verb རེད་ར། དེ་ནས་at a boy ལབ་དེ་ཡུལ་ག་རེ་ཆགས་སོང་། བུ་དེ་ལ་གད་མོ་ཤོར་བ། ཡུལ་ལབ་ན་བུ་དེ་ཆགས་སོང་བ་ར། ད་དེ་ང་ཚོ་གི་ནམ་རྒྱུན་subject verb object word order འགྲོ་སྟངས་དེ་འདྲ་འདྲ་བོ་ཅིག་བྱས། ད་དེ་ནང་ལོགས་ལ་གལ་སྲིད་ང་ཚོ་གི་ད་adverb དང་adjective འདྲ་བོ་བྱས་ནས་ཚིག་དེ་རིང་རུ་རུ་ཞིག་བཏང་དགོས་ཡོད་ན་ར། ཨ་ནི་ང་ཚོ་གི་adverb ཡིན་ན་ཧ་གོ་གི་རེད། ད་ལྷན་རྒྱས་ཚོ་གིས་དེ་ངས་ལ་ངས་ལབ་སོང་བ་ར། Adverb གི་verb ཡང་ན་adjective ལ་འགྲེལ་བཤད་རྒྱག་གི་རེད། གཅིག་འདི་ཡག་རུ་བཏང་གི་རེད་ལབ་འགྲོ་གི་ཡོད་ར། Adjective ཡིན་པ་ཡིན་ན་adjective གི་ཁྱད་ཆོས་བཤད་ཀྱི་རེད་ལབ་ར། འགྲེལ་བཤད་རྒྱབ་ཀྱི་རེད། ག་རེ་འགྲེལ་བཤད་རྒྱབ་ཀྱི་རེད། མིང་ཚིག་འགྲེལ་བཤད་རྒྱབ་ཀྱི་རེད་ལབ་ར། མིང་ཚིག་དང་མིང་ཚབ་གཉིས་འགྲེལ་བཤད་རྒྱག་གི་རེད་ལབ་ར། ད་ང་ཚོ་གི་adverb མང་ཆེ་བ་ཅིག་LY ལི་ལ་རྫོགས་ཀྱི་རེད་ལབ་ར། ད་ངེད་ཀྱི་adverb ཡིན་ན་ག་དུས་ནས་ག་རེ་དགོས་རེད་ལབ་ན་verb གི་སྒང་ལ་བྲིས་དགོས་ཡོད་རེད་ལབ་ར། Verb གི་སྒང་ལ་ར། མིང་ཚིག sorry བྱ་ཚིག་གི་སྒང་ལ། ད་ངེད་ཀྱི་འདུག་སེ་ལབ་པ་རེད་ཡིན་ན། She smiled, she briefly smiled at a boy. Briefly ལབ་དུས་ཙམ་པ་ལ་ད་ག་ལེ་ཏིས་ཕྱིན་ནས་ལབ་འགྲོ་ཡོད་ར། ཉུང་ཉུང་ཐོག་ནས་ལབ་ཅིག་གད་མོ་ཤོར་ཙམ་བྱས་རེད་ལབ་འགྲོ་ཡོད་ར། བོད་སྐད་ནང་ལ་དེ་འདྲ་འདྲ་བོ་བྱས་ནས། She briefly smiled at a boy. ད་briefly ལབ་དེ་བྱ་ཚིག་smile གི་སྔོན་ལ་སླེབས་སོང་། དེ་འདྲ་འདྲ་བོ་བྱས། ད་adjective དེ་ག་རེ་ཁྱད་ཆོས་སྟོན་གྱི་ཡོད་རེད་བ། དེ་གིས་མིང་ཚིག་མིང་ཚབ་ཅིག་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། ལབ་དུས་ཙམ་པ་ང་ཚོ་གིས་དེ་སྒང་ལ་object ཡང་མིན་ན་subject གི་སྒང་ལ་བཞག་པ་ཡོད་རེད་བ། ང་ཚོ་object གི་སྒང་ལ་བཞག་ན་ཅིག་ཏག་ཏག་བསྡད་ཡོད་རེད་བ། ད་ངས་འདུག་སེ་ལབ། ད་འདི་ག་རེ་སྐོར་ལ་བཤད་ཀྱི་རེད། ད་མང་པོ་ཉུང་ཉུང་རིང་པོ་ལབ་ཚང་མ་ང་ཚོ་གི་ག་རེ་ཁྱད་ཆོས་adjective རེད་བ། ད་ངས་ཀྱི་འདུག་སེ་ལབ་པ་རེད་ཅེ་ན། She briefly smiled at a little boy. At a little boy. Little ལབ་དུས་ཙམ་པ་ག་རེ་བྱས་སོང་། ང་ཚོ་གི་བུ་ཆུང་ཆུང་ལབ་འགྲོ་ཡོད་རེད་བ། དེ་ང་ཚོ་གི་ག་རེ་བྱས་སོང་། Word order གི་འགྲོ་སྟངས་འདུག་སེ་འདྲ་བོ་ཅིག་བྱས། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚང་མ་ལོ་ལ་བརྙན་ཐུང་འདི་ཅིག་ཕན་ཐོགས་པོ་འདྲ་བོ་ཅིག་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་འདི་བར་དུ་གཟིགས་བཞུགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡོད་ར། ཨ་ནི་འདི་རང་ཙམ་ཡིན། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། Subscribe གནང་རྒྱུ་ཡིན་ན་subscribe གནང་ནས་ཕེབས་རོགས་གནང་། འདི་སྔོན་ལ་ངེད་ཀྱིས་ད་tenses དུས་ཀྱི་སྐོར་བཤད་རྒྱུ་དང་། ད་བུ་ཡང་འགྲོ་དུས་ཀྱི་སྐོར་བཤད་རྒྱུ་འགྲོ་དང་ཅིག་བརྡ་སྤྲོད་ཁོ་རང་གི་སྐོར་ལ་བརྙན་ཐུང་འདི་གའི་ཉན་བསྡད་ཤག་ར། འདི་གའི་འགྲོ་ཞིག་ནས་ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། ལྷན་རྒྱས་ཚང་མ་ལྕགས་པོ་གནང་རོགས་གནང་ཞུ་ཡིན་ར། ལགས་སོ།